བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་7་པའི་ཚེས་པ་27་དང་། ཕྱི་ལོ་2016་ལོའི་ཟླ་བ་9་པའི་ཚེས་པ་27་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། ད་རིང་གྲོས་ཚོགས་སུ་བཀའ་ཤག་སྐབས་སོ་སོའི་ལས་ཡུན་རིང་དམིགས་བསལ་དགོས་གལ་བྱུང་ཚེ་ལས་བྱེད་མང་མཐའ་18་བསྐོ་གཞག་གནང་ཆོག་རྒྱུའི་ཁྲིམས་འཆར་ཐོག་བགྲོ་གླེང་ལྷུག་པོ་གནང་བའི་སྐོར་དང་། གངས་སྐྱིད་འབྲུག་པ་སྐྱབས་ལགས་དང་བསམ་འགྲུབ་ལགས་གཉིས་རྒྱ་ནག་གཞུང་གིས་བསྐྱར་དུ་འཇུ་བཟུང་བཀག་ཉར་བྱས་པའི་སྐོར། བླ་བྲང་བཀྲ་ཤིས་འཁྱིལ་གྱི་དགེ་འདུན་པ་གཉིས་ཀྱིས་ཕྱི་ཕྱོགས་ལ་གནས་ཚུལ་མཁོ་སྤྲོད་བྱས་ཡོད་ཚུལ་བསྙད་དེ། ལོ་གཅིག་དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཆད་བཏང་བའི་སྐོར། དེ་བཞིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཧཱ་གུ་རུ་འབུམ་ཚོགས་འགོ་འཛུགས་གནང་བའི་སྐོར་དང་། ཨ་རིའི་སྐུ་ཚབ་དོན་གཅོད་ནས་བོད་སོག་ནང་ཆོས་རིག་གཞུང་བསྟི་གནས་ཁང་དང་སྐུ་འབུམ་བྱམས་བརྩེ་གླིང་གི་མཛད་སྒོར་ཕེབས་ཞུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ད་རིང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ལས་ཉིན་བདུན་པ་ཡིན་པ་དང་། ལས་ཉིན་བདུན་པ་འདིའི་ནང་ལས་རིམ་གཙོ་བོ་གཅིག་ཁྲིམས་བཟོའི་ལས་དོན་ཁག་གི་བརྗོད་པ་གཉིས་པ་གནང་ཡོད་པ་རེད། དེའི་ཁྲོད་ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་བསྐྱར་བཅོས་ཀྱི་ཁྲིམས་འཆར་ཡིག་ཆ་ཨང་23་པའི་ཐོག་ལ་བགྲོ་གླེང་ལྷུག་པོ་གནང་ཡོད་པ་རེད། འདི་ནང་གཙོ་བོ་ད་ཡོད་འདེམས་བསྐོ་ལྷན་ཁང་གི་ཁྲིམས་དང་སྒྲིག་གཞི་ལ་བརྟེན་ནས། དམིགས་བསལ་དགོས་མཁོ་ཡོད་པའི་ལས་བྱེད་རིགས། དཔེར་ན་རྒྱ་སྐད་ཤེས་མཁན་དང་། རྩིས་ཞིབ་པ། Chartered Accountant། དེ་མིན་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་ཁག་ཏུ། ཕྱི་རྒྱལ་གྱི་སྐད་ཡིག་ཤེས་མཁན་སོགས་མུ་མཐུད་བསྐོ་གཞག་བྱེད་མི་ཐུབ་པའི་དཀའ་ངལ་སོགས་སེལ་ཆེད་དུ། བཀའ་ཤག་ནས་བསྐྱར་བཅོས་ཁྲིམས་འཆར་དེ་བསྣམས་ཕེབས་པ་ཞིག་ཡིན་འདུག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཀྱི་ཁྲིམས་འཆར་ཡིག་ཆ་དེའི་ནང་། དམིགས་བསལ་དགོས་གལ་བྱུང་ཚེ་བཀའ་ཤག་ནས་ལས་བྱེད་ས་མིག་རྩ་འབོར་གྱི་བརྒྱ་ཆ་3་མམ། ལས་བྱེད་མི་གྲངས་18་ལས་མ་མང་བ་ལོ་དུས་རྒྱས་བཅད་ཐོག་བཀའ་ཤག་སྐབས་སོ་སོའི་ལས་ཡུན་རིང་དམིགས་བསལ་ཐད་བསྐོ་ཆོག་རྒྱུ་དང་། ལས་བྱེད་དེ་རིགས་བཀའ་ཤག་སྐབས་སོ་སོའི་ལས་ཡུན་འཁྱོལ་བའི་རྗེས་སུ་ཟླ་3་ནང་ཚུད་ལས་མཚམས་འཇོག་དགོས། དེ་དག་གི་ལས་འགན་དང་གནས་རིམ། ཕོགས་ཐོབ། ཁེ་ཕན་གཞན་བཅས་བཀའ་ཤག་གིས་གཏན་འབེབས་བྱ་རྒྱུ་བཅས་འཁོད་འདུག་གནད་དོན་འདིའི་ཐད་སྤྱི་འཐུས་རྣམ་པས་ཁྲིམས་འཆར་བསྐྱར་བཅོས་འདི་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་དང་མཐུན་མི་མཐུན་གྱི་དགོངས་ཚུལ་མང་པོ་བྱུང་བ་དང་། གཞུང་གི་དངུལ་ལ་བསྲི་ཚགས་གནང་པ་ཡིན་ནའི་ལས་བྱེད་ཚོ་ལ་ད་སུ་བསྐོས་པ་ཡིན་པ་ཡིན་ནའི་ལས་བྱེད་ཚོ་ལ་མ་འོངས་པ་མདུན་ལམ་མེད་པ་ཅིག་མཐོང་གི་འདུག་རྒྱུ་མཚན། གསལ་ཟེར་མཁན་འདི་གས་དེ་ག་འདྲའི་རབ་ཅིག་ཆགས་ཀྱི་ཡོད་འགྲོ། དེ་ཏན་ཏན་རང་སེམས་ནང་ལོགས་ལ་ཡ་སྒྲིག་འཛུགས་དེ་ལ་ཡ་ལྟ་དགོས་མཁན་གྱི་མི་ཅིག་ཡིན་དུས་ས་ནས། འཛིན་སྐྱོང་བཀའ་ཤག་གི་ཐོག་ལ་ཡ་ད་ང་ཚོའི་བཤད་སྟངས་འདྲ་པོ་དེ་གས་མ་འགྲིག་པ་དང་དེ་འདྲས་ཀྱི་ཐོག་ནས་དགོངས་ཕྱོགས་རབ་ཅིག་ཡོང་གི་ཡོད་ནའི་གས་ད་རྒྱུན་ནས་ད་བྱེད་ཐབས་རྩ་བ་ནས་མི་འདུག་ཞུ་ཡས་ཕྱིན། དེ་ཡིན་དུས་དེ་ངོ་གདོང་དེ་ལ་ཡ་དགག་པ་བརྒྱབ་པ་རེད། ད་འདི་གི་བརྗོད་བྱ་འདིའི་ནང་ལ་ངོ་གདོང་ཁོ་རང་ལ་ལྟ་ཡོང་དུས་ཙ་ན། ཨ་ནི་འདི་ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞིའི་ནང་ལ་སླེབས་ཐུབ་ཡག་དེ་རྩ་བ་ཉིད་ནས་མེད་པ་དེ་གསལ་པོ་རེད་ཤག་བསམ་གྱི་འདུག་ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞིའི་ནང་ལ་སླེབས་བསྡད་པའི་གི་གནད་དོན་འདི་གས་དེ། ལས་བྱེད་འདེམས་བསྐོ་ལྷན་ཁང་གི་ལ་ཡ་སྐུ་དབང་ལ་ཡ་འབྲེལ་བ་ཅིག་བཏགས་བྱས་ནས་སླེབས་དགོས་ཡ་འདྲ་པོ་ཅིག་ཏན་ཏན་ཆགས་འདུག་གོ་རེད་ཟེར་གྱི་ནས་དེ་གཅིག་ཞུ་ཡ་ཡིན། ཞུ་དོན་གཅིག་ག་རེ་བྱུང་ཟེར་ན། གྲོས་ཚོགས་འཐུས་མིའི་ཐོག་ནས་འདི་འགྲོ་ཡ་ལ་ཡ་ཆེད་དུ་དགོངས་འཆར་གནང་པ་ཁག་ཕྱོགས་བསྡོམས་ཀྱི་ཐོག་ནས་ཨ་ནི་གཅིག་འགྲོ་ཡ་གི་བསྐྱར་བཅོས་གཅིག་བསྣམས་ཕེབས་པ་ཡིན་ན་མཉེས་པོ་ཡོང་གི་རེད་བསམ་པའི་གི་བསམ་ཚུལ་གཅིག་ཡོད་ཞེས་བྱས་འདུག་ཞུ་འདོད་བྱུང་། འདེམས་བསྐོ་ལྷན་ཁང་གི་སྒྲིག་གཞིའི་འོག་ལ་སླེབས་དགོས་ཀྱི་ཡོད་པ་ཡིན་ན། འདེམས་བསྐོ་ལྷན་ཁང་གི་འགན་དབང་འོག་ལ་ཡ་སླེབས་དགོས་ཀྱི་ཡོད། འདེམས་བསྐོ་ལྷན་ཁང་གི་འགན་དབང་འོག་ལ་མེད་པའི་གི་སྒྲིག་གཞི་གཅིག་སྒྲིག་གཞི་དོན་ཚན་གཅིག་ཨ་ནི་འདེམས་བསྐོ་ལྷན་ཁང་སྒྲིག་གཞི་ནང་ལ་ཡ་ཡོང་སྟངས་རྩ་བ་ཉིད་ནས་ཡོད་མ་རེད་ཞེས་བྱས། འོ་དེ་ཞུ་ཡ་ཡིན། སྒྲིག་གཞི་ལོ་15་སྔོན་ནས་བཟོས་བཞག་རྒྱུ་འདིའི་ཐོག་ལ་ང་ཚོ་འགྱུར་བ་ག་འདྲས་ཅིག་འཁྱེར་དགོས་ཀྱི་འདུག་འདིའི་ཐོག་ལ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་དེ་རྩ་ཆེན་པོ་བརྩིས་པའི་ཐོག་ནས་འགྱུར་བ་ཅི་ཡང་ཅིག་བཏང་མ་ཐུབ་པ་ཡིན་ན། ད་ལྟའི་གི་དུས་ཚོད་ལ་དཔག་པའི་ང་རང་ཚོ་གི་ལས་དོན་ཅིག་སྒྲུབ་ཐུབ་ཀྱི་འདུག་མི་འདུག་སྤྱི་བཏང་གི་ཐོག་ནས་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་ལས་ཀྱི་ད་ལྟའི་ང་རང་ཚོ་དཀའ་ངལ་འཕྲད་དེ་སྒང་ནས་ཅིག་ཁ་ཤས་ཅིག་ཞུས་ན་བསམ་སོང་། དཔེ་བཞག་བཞག་ན་ད་དམིགས་བསལ་གྱི་བསྐོ་གཞག་དེ་ལ་ངས་དཔེ་ཅིག་བཞག་གི་ཡིན། ད་ང་རང་དང་འབྲེལ་བ་ཡོད་ནི་ཞིག་དེ། ཕྱི་དྲིལ་རྒྱ་ཡིག་ཚན་པ་འདྲ་བོ་ཅིག་ཡིན་ཡིན་ན། གཞུང་ཞབས་འདེམས་བསྐོ་ལྷན་ཁང་གི་ངོས་ནས་ཡིག་ཚད་བཏང་ནས་ད་ཐེངས་མ་མང་པོ་ཞིག་བཏང་རེད། ཡིན་ན་དེའི་སྒང་ལ། ད་ལྟ་བར་དུ་ད་ང་ཚོའི་སྒྲིག་གཞི་དང་། ཅིག་མཚམས་མཚམས་ལ་ཁོ་རང་དང་པོ་སྒྲིག་གཞི་གི་ཡིག་ཚད་ཀྱི་ནང་ལ་ཚུད་མ་ཚུད་ཀྱི་དེ་འདྲ་ཡང་མང་པོ་ཅིག་བཀག་གི་འདུག་ཡང་ཡིག་ཚད་ནང་ལ་ཡ་སླེབས་པ་ཡིན་ན་ཁོ་ཡིག་ཆའི་ལག་ཁྱེར་དང་དེ་ཚོ་ཚང་མ་འགྲིག་བསྡད་ཡིན་ན། ཡང་དེ་ཡང་ཤེས་ཚད་སྒང་ནས་རྒྱ་ཡིག་ཡག་པོ་ཡོད་ན། བོད་ཡིག་དེ་ཡག་པོ་ཅིག་མེད་ཆ་ནས་ཡང་ཁོ་མ་ཚུད་ཡ་གི་དེ་འདྲའི་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་ དེ་ཡིན་དུས་དེའི་རིགས་ལ་ཁོ་དམིགས་བསལ་ཞིག་བྱས་ནས་བགོ་བཤའ་ཅིག་བྱས་ཡ་ཡིན་ན་ཕན་ཐོགས་པོ་འདུག་བསམ་གྱི་འདུག་དེ་རེད། དེ་མ་ཡིན་པའི་དེ་གང་ཡིན་ཟེར་ན་དེ་ཁོང་ཨོ་དེ་ད་རྒྱ་ཡིག་སྡེ་ཚན་གཅིག་པུ་མ་རེད། དེ་ང་ཚོས་ད་ལྟའི་ཆ་ལ་ད་ཕྱི་དྲིལ་ལས་ཁུངས་ང་རང་དང་འབྲེལ་བ་ཡོད་དུས་ངས་ཕྱི་དྲིལ་ལས་ཁུངས་སྒང་ལ་ཅིག་ཞུས་པ་ཡིན་ན། རྒྱ་ཡིག་སྡེ་ཚན་གཅིག་བྱས། ཁོར་ཡུག་སྡེ་ཚན་གཅིག་བྱས། བོད་ཡིག་སྡེ་ཚན་གཅིག་ཡོད་རེད། དེ་ཚོ་ཚང་མ་ལ་དམིགས་བསལ་གྱི་བགོ་བཤའ་ཅིག་བྱས་ན། དཔེ་བཞག་ན་ད་ཁོར་ཡུག་སྡེ་ཚན་ཁ་སང་ངས་དེའི་སྔོན་ལ་ཁོར་ཡུག་དང་འབྲེལ་བའི་སྐོར་ཅིག་ཞུ་དུས་དེ་ཡིན་ཏེ། ད་ལྟ་བོད་ནང་གི་ཁོར་ཡུག་གི་སྐོར་དེ་མང་ཆེ་ཤོས་ཡིག་ཆ་ཚང་མ་རྒྱ་ཡིག་སྒང་ལ་ཡོད་རེད། ཡིན་ན་ང་ཚོའི་ཁོར་ཡུག་སྡེ་ཚན་ནང་ལ་རྒྱ་ཡིག་ཤེས་མཁན་གཅིག་ཡང་ཡོད་མ་རེད། ཨ་ནི་ཁོར་ཡུག་སྡེ་ཚན་གྱི་ཡིག་ཆ་མང་ཆེ་ཤོས་དེ་དབྱིན་ཇིའི་སྒང་ནས་ཁོ་རང་ཚོས་དེ་ལྟ་ནས་དབྱིན་ཇིའི་སྒང་ནས་ལྟ་ནས་དེ་དབྱེ་ཞིབ་བྱེད་ཀྱི་ཡོད་རེད། དེ་ཡིན་དུས་བོད་ནང་གི་ཁོར་ཡུག་གི་གནས་སྟངས་ཏག་ཏག་ཞིག་ཨ་ནི་ཁོ་ཚོ་ལ་སླེབས་ཐུབ་ཀྱི་ཡོད་མ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁྲིམས་འཆར་དེ་བསྣམས་ཕེབས་དགོས་པའི་དགོས་པ་རྒྱུ་མཚན་སོགས་ངོ་སྤྲོད་ཞིབ་ཕྲ་གནང་ཡོད་པ་རེད། དེ་དང་ཆབས་ཅིག་སྲིད་སྐྱོང་མཆོག་གིས་ཕྱི་ལོ་2017ནས་18ནང་ཚུད། བོད་མིའི་སྒྲིག་འཛུགས་ནས་ཨ་རིའི་རོགས་དངུལ་འོག་དངུལ་ཁང་གསར་འཛུགས་བྱ་རྒྱུའི་ལས་འཆར་ཡོད་པ་དེའི་ནང་དུ་ཡང་ལས་བྱེད་ཀྱི་དགོས་མཁོ་ཡོད་པ་དང་། དངུལ་ཁང་གི་ལས་འཆར་དེ་ལག་བསྟར་མ་ཐུབ་ཚེ་ཕྱིན་ཆད་རོགས་དངུལ་ཆད་འགྲོ་བའི་དཀའ་ངལ་འཕྲད་རྒྱུ་ཡིན་པ་སོགས་ཀྱི་སྐོར་ལ་འགྲེལ་བརྗོད་ཞིབ་ཕྲ་གནང་ཡོད་པ་རེད། ད་ལྟ་བཀུར་འོས་སྤྱི་འཐུས་ནས་འདི་ཐོག་ལ་དགོངས་འཆར་ཕེབས་པ་རེད། འདི་བརྩིས་པའི་ཐོག་ནས་འདི་སྔོན་ལ་བཀུར་འོས་སྤྱི་འཐུས་འགའ་ཤས་ནས་ཨ་ནི་འདི་ཁྲིམས་འཆར་འདི་ཐོག་ལ་དགོངས་ཚུལ་ཕེབས་པ་རེད། ཨ་ནི་ངས་ད་ལྟ་དེ་གཞི་རྩའི་ཆ་ཤས་ལེན་མཁན་རིམ་པས་ཡོང་གི་འདུག་སྟེ། ཡིན་ན་ཡང་ངས་སྡོམ་བརྒྱབ་བྱས་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དེ་གང་ཡིན་ཟེར་ན། དེ་སྔ་གྲོས་ཁྲིད་པ་ཟེར་ནའི་རེད། གྲོས་སྟོན་པ་ཟེར་ནའི་རེད། བཀའ་ཤག་ནས་བསྐོས་བསྡད་ཡོད་རེད། ཨ་ནི་ཁ་སང་བསྐོས་དགོས་དོན་དེ་ཞུས་པ་ཡིན། མོ་སི་ཀོ་ལ་ཨུ་རུ་སུ་ར་ཤི་ཡ་གི་རྒྱལ་ཁབ་རང་གི་ཁྲིམས་འགྱུར་བ་ཕྱིན་བྱས། ཨ་ནི་ར་ཤི་ཡན་སྐད་ཤེས་མཁན་དང་། ཨ་ནི་ར་ཤི་ཡ་ལ་ལས་ཀ་བྱེད་ཆོག་མཁན་མ་གཏོགས། ཨ་ནི་ཕ་གིའི་དོན་གཅོད་ཁང་ལ་ལས་བྱེད་བྱེད་ཆོག་གི་མ་རེད་ཅེས་བྱས་འགྱུར་བ་འགྲོ་བ་ལྟར། ད་ག་ནང་བཞིན་ང་ཚོའི་ར་ཤི་ཡ་དོན་གཅོད་ནང་ལ་ཨ་ནི་གྲོས་ཁྲིད་པ་བསྐོས་བཞག་ཡོད་རེད། སྦེལ་ཇམ་དོན་གཅོད་ལ་ཡིན་པ་ཡིན་ནའི་ཡང་ཁ་སང་ང་ཚོས་ཞུས་པ་ཡིན། སྦྲ་སེལ་དོན་གཅོད་ལས་ཁུངས་ལ་ཡིན་པ་ཡིན་ནའི་ཡང་དེ་སྔ་ཆོད་གན་ཡོད་པ་བྱས། ཆོད་གན་གྱི་ལོ་4ཚར་བ་བྱས། ཚར་བའི་རྗེས་སུ་ད་འགའ་ཤས་དགོངས་ཚུལ་ལ་ཡང་ཆོད་གན་བསྐོས་ཡོད་པ་ཡིན་ན། ཉི་མ་གཅིག་ཟླ་བ་གཅིག་མཚམས་བཞག་བྱས་ཡང་བསྐྱར་ཆོད་གན་བསྐོ་ཡ་ཡོད་རེད་དགོངས་ཀྱི་ཡོད་པ་འདྲ། འདི་འདེམས་བསྐོ་ལྷན་ཁང་རྩ་བ་ནས་ཆོག་གི་མ་རེད་ཞེས་ཀྱི་གསལ་པོ་ཞེ་དྲག་ཡོད་རེད། ང་ཚོའི་དཔེར་ན་ས་གནས་འགོ་འཛིན་གཅིག་དཔེར་ན་ཨོ་རི་ས་ས་གནས་འགོ་འཛིན་གཅིག་ཕན་ཐོགས་པོ་ཞེ་དྲག་ཡོད་རེད་གསུང་གི་ཡོད་རེད། ཁོ་རང་ཆོད་གན་ལོ་4ཚང་འགྲོ་ཡོད་རེད། ད་ཁོ་རང་ཐུགས་རྗེས་གཟིགས། ད་ཨོ་རི་ས་ལ་བསྐྱར་དུ་བསྐོ་ཡ་མེད་པ་ཡིན་ན་ཡང་གཞིས་ཆགས་གཞན་དག་ཅིག་ལ་ས་གནས་འགོ་འཛིན་བསྐོ་བཅུག་རོགས་གྱིས་ཟེར་དུས་སྒང་ལ་འདི་ཡོད་མ་རེད། ཆོད་གན་གྱི་བསྐོ་ཡ་གི་ཚིག་འདི་ན་ག་རེ་ཡོད་ཟེར་ན། ཆོད་གན་ལོ་4ཚར་ཚར་བའི་གཞུག་ལ་མཚམས་བཞག་དགོས་རེད། བྱས་བྱས་མཚམས་བཞག་དགོས་གོ། ད་ལྟ་དེ་ཤེས་རིག་ལས་ཁུངས་ལ་ཡིན་པ་ཡིན་ནའི་ཡང་། ཨ་ནི་ང་ཚོ་ཤེས་ཡོན་ལྷན་ཚོགས་ཡིན་ནའི་རེད། ཐ་སྙད་སྡེ་ཚན་ཡིན་ནའི་རེད། དེ་གར་ཆོད་གན་བསྐོས་བྱས་ད་དངོས་གནས་མཆོག་ཏུ་གྱུར་པ་ལས་བྱེད་ཆགས་བསྡད་ཡོད་རེད། ད་ལོ་4མཚམས་ནས་མཚམས་བཞག་དགོས་བྱུང་བ་རེད་ད། དེ་སོང་ཙང་ཡང་འགའ་ཤས་དགོངས་ཚུལ་ལ་ཆོད་གན་བསྐོས་བྱས་ཡང་འདི་ག་ཚོད་བསྐྱར་དུ་བསྐོ་ཡ་ཡོད་རེད་ཟེར་ན་འདི་འདེམས་བསྐོ་ལྷན་ཁང་གིས་ད་ལྟ་བར་གནང་གི་མི་འདུག་དེ་རེད། དེ་སོང་ཙང་སྦྲ་སེལ་དོན་གཅོད་ཀྱི་ལས་བྱེད་ཆོད་གན་ཚང་བ་རེད། ད་ཡིན་ནའི་ཧྥ་རན་ཆི་སྐད་ཤེས་མཁན་ཅིག་དགོས་ཀྱི་འདུག་མ་གཏོགས་སྦྲ་སེལ་དོན་གཅོད་ནང་ལ་ལས་ཀ་བྱེད་ཁག་པོ་ཞེ་དྲག་འདུག་ཁ་པར་བཏང་མཁན་ཧྥ་རན་ཆི་སྐད་བཏང་ཡོང་གི་འདུག་མི་ཐུག་ག་ཡོང་ནའི་ཧྥ་རན་ཆི་སྐད་རྒྱག་ཡོང་གི་འདུག་ཟེར་དུས་སྒང་ལ་ལས་བྱེད་དོ་བདག་ད་ག་རང་ད་ཆོད་གན་ཚར་བ་རེད་དེ། ཨ་ནི་གྲོས་ཁྲིད་པ་བསྐོ་དགོས་བྱུང་བ་རེད། དེ་དང་དེ་བཞིན་བྱས་བྱས་ཁ་སང་ངས་ཞུས་པ་ཡིན། དོན་གཅོད་ཁག་ནང་ལ་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་དེ་སོང་ཙང་ཨ་ནི་བལ་ཡུལ་དོན་གཅོད་ལ་ཡིན་པ་ཡིན་ནའི་རེད། ང་ཚོ་འདི་གྲོས་ཁྲིད་པ་བསྐོ་དགོས་དོན་འདི་ད་གྲོས་ཁྲིད་པ་འདི་འདྲའི་རིམ་པས་བསྐོས་བཞག་ཡོད་རེད། བསྐོས་བཞག་ཡོད་དུས་སྒང་ལ་གྲོས་ཚོགས་ནས་གྲོས་ཚོགས་ཚོགས་གཙོ་གིས་ད་ག་ནང་བཞིན་གྲོས་ཚོགས་ཀྱི་འཐུས་མི་གིས་མང་གཙོ་རྩིས་ཁྲ་ཚོགས་ཆུང་ནས་བཀའ་ཤག་ལ་བཀའ་ག་རེ་ཕེབས་ཡོད་རེད་ཟེར་ན། ཁྱེད་རང་ཚོ་ད་ལྟ་གྲོས་ཁྲིད་པ་མང་པོ་བསྐོ་ཡ་འདི་གས་ཁྲིམས་ནང་ལ་མི་འདུག་ཁྲིམས་མཐུན་བཟོ་དགོས་འདུག་ཁྲིམས་འཆར་ཁུངས་ཤོག་ཞེས་བྱས་གྲོས་ཚོགས་ནང་ལ་གྲོས་ཚོགས་འཐུས་མི་རིམ་པས་ཀྱིས་གསུངས་པ་རེད། མང་གཙོ་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ་ནང་ལ་ཡོད་རེད། ད་བཀའ་ཤག་ཐོག་ནས་གྲོས་ཚོགས་ནས་བཀའ་གནང་ཡོང་དུས་སྒང་ལ། མང་གཙོ་རྩིས་ཁྲ་བཀའ་གནང་ཡོང་དུས་སྒང་ལ་ང་ཚོ་ཁྲིམས་འཆར་དེ་ད་ལན་ཁུངས་པ་རེད། ཁྲིམས་འཆར་ཁུངས་བཞག་པ་འདི་ཟིན་བྲིས་རང་ཡིན། དང་པོ་འདི་ཞུ་ཡ་ཡིན། འདི་ལ་འགྱུར་བ་ག་རེ་བཏང་དགོས་ཡོད་པ་ཡིན་ནའི་ཡང་ཁྲིམས་བཟོ་ལྷན་ཁང་གི་སྐུ་དབང་རེད། དེ་ཚོ་ཁ་སང་དེ་གསུངས་སོང་། དེ་དམིགས་བསལ་ལས་བྱེད་འདི་གས་ལ་འགའ་ཤས་གསུངས་སོང་། ང་དགག་པ་སྤྱི་ཡོངས་དཀའ་ངལ་ཡོད་རེད། བཀའ་ཤག་ལ་དགག་པ་མེད། གྲོས་སྒྲིག་པ་རང་ལ་བཞག་ན་འགྲིག་གི་འདུག་བ་ཟེར། འདི་གསུངས་ནའི་མ་འགྲིག་པ་གང་མི་འདུག་བཀའ་བློན་ལས་ཁུངས་བརྒྱུད་ནས་ཡོང་ན་ཡག་པོ་འདུག་བཀའ་ཤག་རང་ཟེར་གྱི་མི་འདུག་གསུངས་པ་རེད། བཀའ་བློན་ལས་ཁུངས་བརྒྱུད་ནས་ཡོང་ནའི་འགྲིག་གི་འདུག་ང་ཚོ་འདི་ཁྲིམས་འཆར་འདི་ཡོད་བཞག་པ་འདི་རྣམ་པ་ཚོ་གིས་འགྱུར་བ་ག་རེ་བཏང་བྱས། བཀའ་ཤག་ལ་ད་ལྟ་ལས་བྱེད་འདི་གས་བསྐོས་བཞག་ཡོད། ཁྲིམས་མཐུན་བཟོ་ཐུབ་ཡག་གི་ཐབས་ལམ་ཡོད་པ་ཡིན་ན་ཡག་ཤོས་བརྩི་གི་ཡོད། གཙོ་བོ་འདི། འདི་སོང་ཙང་ང་ཚོའི་ཡིན་ནའི་རེ་བ་འདི་ད་སྤྱི་མོས་རང་འགྲོ་ཡག་གི་རེ་བ་ཞུ་བསྡད་ཀྱི་ཡོད། གང་ཟེར་ན་དཀའ་ངལ་ཡོད་བཞག་པ་འདི་དངོས་ཡོད་རེད། ཁྲིམས་འཆར་མ་བྱུང་བ་ཡིན་ན་དཀའ་ངལ་འདི་སེལ་ཐུབ་ཀྱི་མ་རེད། རང་འཇགས་མུ་མཐུད་འགྲོ་ཡ་རེད། ད་དེ་ནས་འདི་དང་འབྲེལ་བའི་ཐོག་ནས་དྲི་བ་འགའ་ཤས་ཅིག་སླེབས་སོང་། དྲི་བ་ནང་ལ་ག་རེ་སླེབས་སོང་ན། ལས་བྱེད་དོ་བདག་བདམས་བཞག་པ་འདི་གིས་མ་འོངས་མདུན་ལམ་ལ་གང་ཡང་ཕན་གྱི་མི་འདུག་འདི་ཅིག་གསུངས་སོང་། ད་འདི་ལས་བྱེད་ད་ལྟ་བསྐོ་ཡ་འདི་དམིགས་བསལ་རང་རེད། འདི་དོ་བདག་རང་ཐུགས་ཐག་ཆོད་ཡ་རེད། ཁོ་རང་གཏན་འཇགས་ལས་བྱེད་གནང་འདོད་ཡོད་པ་ཡིན་ན། ཨ་ནི་འདེམས་བསྐོ་ལྷན་ཁང་བརྒྱུད་ཅིག་ཡིག་ཚད་བཏང་བྱས་གཏན་འཇགས་ལས་བྱེད་ཕེབས་དགོས་རེད། ཁོ་རང་ད་ལོ་20་40་བཞུགས་ཀྱི། ལོ་30་40་བཞུགས་ཀྱི། ང་ཚོ་མ་འོངས་མདུན་ལམ་ང་ལ་ལྟ་དགོས་འདུག་བྱས་པ་ཡིན་པ་ཡིན་ན་ཁོ་རང་ཐབས་ལམ་དེ་ཡོད་པ་རེད། ང་ཚོ་ད་དམིགས་བསལ་ལས་བྱེད་ཟེར་ག་རེ་ཟེར་དགོས་རེད་ཟེར་ན། སྒེར་ཐོག་ནས་ང་འདི་ལོ་2་ལ་ཞབས་ཕྱི་ཞུ་གི་མེད། ལོ་1་ལ་ཞབས་ཕྱི་ཞུ་གི་མེད། ང་ནང་མིའི་དཀའ་ངལ་གནས་ཚུལ་ཡིན་པ་ཡིན་ནའི་རེད། སྤྱི་ཡོངས་ཀྱི་གནས་སྟངས་ཐོག་ནས་ཡིན་པ་ཡིན་ནའི་རེད། ང་ཞབས་ཕྱི་ཞུ་ཡ་དུས་ཚོད་ཐུང་ཐུང་ཅིག་ལས་མེད། བྱས་པ་ཡིན་པ་ཡིན་ན། ཡོད་མེད་ན་ལོ་5་ཞུ་གི་ཡིན། ལོ་5་མཚམས་ལ་ལྟ་གི་ཡིན་བྱས་བྱས་ལས་བྱེད་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་འདྲའི་ལས་བྱེད་ཕེབས་ཡ་ཆེད་དུ་ང་ཚོ་དེ་ག་ཟེར་དགོས་རེད། ཁྲིམས་འཆར་དེ་ཁུངས་བཞག་པ་ཞིག་རེད། 18་བྱས་ཟེར་ཡ་འདི་དང་པོ་རང་ནས་མི་དམིགས་ཡོད་རེད་པས་ཟེར། མི་ཁོ་རང་མེད་ཅེས་ཞུ་ཡ་ཡིན། ཅེས་མེད། ད་ལྟའི་ཆར་རྩ་བ་ནས་མེད་ད། ཡིན་ནའི་ཡང་18་གྲངས་ཀ་དེ་ག་འདྲས་སླེབས་པ་རེད་ཟེར་ན། དེ་སྔ་གྲོས་སྒྲིག་པ་ཕལ་ཆེར་13། 12། 13། 14་འདི་འདྲས་བཀོད་རྒྱུ་བཟོ་རབས་ཅིག་དྲན་ངེས་བཟོ་རབས་བྱས། དུས་ཙང་ང་ཚོ་དཀའ་སྡུག་མང་པོ་ཞེ་དྲག་བྱུང་། ད་མང་མཐའ་ལ་18་བྱུང་ན། ང་ཚོས་ཚོད་དཔག་བྱས་པ་ཡིན་ན་ལོ་5་ནང་18་བཀོད་ཐུབ་ཀྱི་མ་རེད་བསམ་གྱི་འདུག་བཀོད་ཐུབ་ཀྱི་མ་རེད་བསམ་གྱི་འདུག་ཡིན་ནའི་ཡང་དངུལ་ཁང་གི་དཔེ་བཞག་ཡ་དེ་གཙོ་བོ་ག་རེ་བཞག་དགོས་རེད་ཟེར་ན། དངུལ་ཁང་ལས་གཞི་དེ་ཆེན་པོ་རེད། ད་ཁ་སང་དཔལ་འབྱོར་བཀའ་བློན་གྱིས་དངུལ་ཁང་ཆུང་ཆུང་གསུང་ཡ་དེ་ད་ལྟ་འགོ་བཙུགས་ཡ་དེ་རེད། USAID གིས་ང་ཚོ་དངུལ་རོགས་དངུལ་ཐོན་འགྲོ་ཡོད་རེད། རོགས་དངུལ་ཐོན་པ་ཡིན་ན་ང་ཚོའི་འཆར་གཞི་ལ་མཇུག་མ་ལོ་ནས། དང་པོ་ཨ་རིའི་ཌོ་ལར་འབུམ་5། འདི་ནས་རིམ་པས་རིམ་པས་ལོ་རེ་ལ་ཌོ་ལར་ས་ཡ་རེ་རེ་བུ་གཡར་བྱེད་ཡ་གི་བུ་ལོན་གཡར་ཡ་གི་ལས་གཞི་སྤེལ་གྱི་ཡོད་རེད། དེ་ཚོ་ཁ་སང་དཔལ་འབྱོར་ང་ཚོ་ཕྱག་རོགས་དཔལ་འབྱོར་བཀའ་བློན་ནས་ག་རེ་གསུངས་ཡོད་རེད་ཟེར་ན། དངུལ་ཁང་མེད་པའི་གི་འདི་གསུངས་ཡོད། འདི་ག་རེ་གསུངས་ཡོད་ཟེར་ན། NDFC། NBFC། Non Banking Financial Corporation འདི་བཙུགས་དགོས་ཀྱི་ཡོད་རེད། དང་པོ། 2018་ལོ་ལ་Community Bank ཟེར་ནས་བེང་དངུལ་ཁང་འབྲིང་བ་ཅིག་རྒྱ་གར་གཞུང་ནས་འདི་འདྲའི་བཀའ་འཁྲོལ་གནང་གི་རེད། ལའི་སེན་སི་ཟེར་ནས་སར་ཊི་ཕི་ཀེཊ་འདི་འདྲ་གནང་གི་རེད་ཟེར་བྱས་ང་ཚོས་ལོ་3་ཞིབ་འཇུག་བྱས་ཚར་བ་རེད། ད་རོགས་དངུལ་ལ་དངུལ་ཞུས་ཚར་བ་རེད། རོགས་དངུལ་དངུལ་ཐོན་འགྲོ་ཡོད་རེད། ད་ད་ལྟ་རང་ནས་གོམ་པ་སྤོས་དགོས་ཀྱི་ཡོད་རེད། ད་དངུལ་ཁང་སྐོར་ནས་ཤེས་མཁན་སུ་ཡོད་རེད་ཟེར་གྱི་ཡོད་རེད། ད་ང་ཚོ་ད་ལྟ་སྒྲིག་འཛུགས་ནང་ན་ཡོད་མ་རེད། ལས་བྱེད་ཨེམ་ཀོམ་དང་ཨེམ་ཕིལ་བྱེད་མཁན་ཚོ་ཁོང་ཚོ་ཀོ་མར་སི་རེད། བེང་ཀིང་མ་རེད། བེང་རང་བྱེད་མཁན། ད་ང་ཚོ་སུའུ་ཙི་ལན་ལ་བེང་ལས་ཀ་བྱེད་མཁན་ཡོད་རེད་ཟེར་གྱི་ཡོད་རེད། ཨ་རི་ལ་ཡོད་རེད་ཟེར་གྱི་ཡོད་རེད། བལ་ཡུལ་ལ་ཡོད་རེད་ཟེར་གྱི་ཡོད་རེད། རྒྱ་གར་ལ་ཡོད་རེད་ཟེར་གྱི་ཡོད་རེད། དངོས་གནས་རང་འཚོ་བ་ཡག་པོ་སྐྱེལ་མཁན། བེང་ཀིང་སྐོར་ནས་ཡག་པོ་ཤེས་མཁན་དེ་འདྲ་ཞུ་དགོས་བྱུང་བ་ཡིན་པ་ཡིན་ན། ཡང་ཁོ་རང་ཚོ་གིས་ང་ཡིག་ཚད་བཏང་གི་མེད་ད། ང་བོད་ཡིག་ཡིག་ཚད་བཏང་དང་བོད་ཡིག་ཡིག་ཚད་བཏང་བ་ཡིན་ནའི་རེད། རྒྱུགས་ག་རེ་ལེན་པ་ཡིན་ནའི་རེད། ང་འདི་གའི་འགྲོ་འདོད་ཅེས་མེད། ང་ཁེ་ལས་པ་ཡིན། ང་འཚོ་བ་ཡག་ཐག་ཆོད་ཡོད། བོད་གཞུང་ལབ་ཆོས་ཞུ་དགོས་ནས་ང་ལ་ཆེ་མཐོང་དང་ལྡན་པའི་ཐོག་ནས་ང་ལ་ཏའི་ཆེ་མཐོང་ཞིག་གནང་བ་ཡིན་ན་ང་དེ་ཞབས་ཕྱི་ཞུ་གི་ཡིན་བྱས་པ་ཡིན་པ་ཡིན་ན། ཁོ་རང་ཆེ་མཐོང་ཅིག་ཕུལ་དགོས་རེད་པ། ད་དངུལ་ཁང་དེ་བཙུགས་མ་ཐུབ་པ་ཡིན་ན། རོགས་དངུལ་ཕོན་ཆེན་པོ་ལེན་ཡག་ཁག་པོ་ཞེ་དྲག་ཡོད་རེད། ད་དེའི་སྐོར་ནས་ངས་ཞིབ་ཕྲ་ཞུ་གི་མེད། ཧ་ལས་པའི་དཀའ་ལས་ཁག་པོ་ཡོད་རེད། ད་དངུལ་ཡོང་གི་ཡོད་རེད། དངུལ་ཁང་ལག་བསྟར་བྱེད་དགོས་ཀྱི་ཡོད་རེད། དངུལ་ཁང་དང་འབྲེལ་བའི་ང་ཚོ་ལས་བྱེད་ནང་ལ་ཡོད་མ་རེད། ཨེམ་ཀོམ་ཡོད་པ་ཡིན་ན་ག་རེ་ཡོད་པ་ཡིན་ན་ཕན་གྱི་ཡོད་མ་རེད། བེང་རང་ལ་ལས་ཀ་བྱེད་མྱོང་མཁན་ཅིག་དགོས་རེད་ད། ད་དེ་ག་འདྲས་བསྐོ་གི་ཡིན་པ་ཟེར་གྱི་རེད། དེ་སོང་ཙང་ང་ཚོ་གི་གྲོས་སྒྲིག་པ་བྱས་ནས་བསྐོས་ན་ཟེར་ནས་དམིགས་བསལ་བྱས་ནས་བསྐོས་ན་ཟེར་དེ་རེད། ད་འདི་ལ་གྲོས་སྒྲིག་པ་གསུངས་ནའི་འགྲིག་གི་འདུག་དམིགས་བསལ་གསུངས་ནའི་འགྲིག་གི་འདུག་ཉུང་ཤས་ཅིག་འདི་འདྲས་ཅིག་བསྐོས་ན་བྱས་ཅིག་དམིགས་དགོས་རེད། ད་ཁོ་རང་གི་མ་འོངས་མདུན་ལམ་ཐོག་ནས་ཁོ་རང་ཐུགས་ཐག་ཆོད་རེད། ད་ང་ལས་བྱེད་མཐོ་པོ་ཞེ་པོ་ཡིན་ཏེ་གཞུང་ཞབས་བྱེད་ཀྱི་ཡིན་ཟེར་ལབ་ན་ཁོ་རང་གཞུང་ཞབས་ལས་བྱེད་བཏང་ཡ་རེད། ང་བྱེད་ཀྱི་མེད་ད། ང་ལོ་2་རིང་ག་ལ་ནང་མི་བློས་བཏང་བྱས་ང་དེ་ཞབས་ཕྱི་ཞུ་ག་ཡོང་གི་ཡིན། འདི་ལ་ཁྱེད་རང་ཚོ་དགོངས་པ་བཞེས་རོགས་བྱས་ལབ་པས་འདི་ལ་ང་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་རེད་བ། འདི་ཆེད་དུ་རེད་ཅེས་ཞུ་ཡ་ཡིན། གཞན་ཡང་ད་རིང་གི་གྲོས་ཚོགས་ལས་ཉིན་བདུན་པའི་ཐོག་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་། བཀའ་ཤག་གིས་ལན་འདེབས་གསལ་བཤད་བཅས་གནང་ཡོད་པ་རེད། བརྒྱུད་ལམ་ཁག་གི་ནང་གནས་ཚུལ་ཐོན་གསལ་ལ་ཉེ་ཆར་ཚེས་པ་16་ཉིན་བཙོན་གྲོལ་ཐོབ་པའི་བོད་མི་ཆབ་སྲིད་བཙོན་པ་གངས་སྐྱེས་སྒྲུབ་པ་སྐྱབས་ལགས་དང་། ཕྱི་ཟླ་8་པའི་ཚེས་པ་19་ཉིན་བཙོན་གྲོལ་ཐོབ་པའི་བསམ་གྲུབ་ལགས་གཉིས། ཟླ་བ་འདིའི་ཚེས་པ་17་དང་18་ཉིན་སོ་སོར་རྒྱ་ནག་གཞུང་གི་ཉེན་རྟོག་པས་བསྐྱར་དུ་འཇུ་བཟུང་བཀག་ཉར་བྱས་ཡོད་པ་རེད་འདུག་ད་ལྟའི་ཆར་ཁོང་གཉིས་གསེར་རྟ་རྫོང་གི་བཀག་ཉར་ཁང་དུ་ཡོད་པ་རེད་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་རྒྱ་ནག་གཞུང་གིས་ཁྲིམས་ཆད་དུས་ཡུན་ཚང་མིན་ལ་མ་ལྟོས་པར། ཁོང་གཉིས་གློད་གྲོལ་བཏང་བའི་རྗེས་སུ་སྲིད་འཛིན་ཞི་ཅིན་ཕིང་གིས་ཕྱི་ལོ་2013་ཟླ་བ་12་ནས་ངལ་རྩོལ་བསྒྱུར་བཀོད་སྲིད་ཇུས་མེད་པར་བཟོས་རབས་ཕྱིར་བསྒྲགས་བྱས་ཡོད་ཀྱང་། དོན་དངོས་སུ་བོད་ནང་མུ་མཐུད་ལག་བསྟར་རྒྱུན་འཁྱོངས་གནས་མུས་ཡིན་པ་གསལ་སྟོན་བྱས་ཡོད་ཅེས་གསུངས་པ་དང་། གང་བྱུང་འཇུ་བཟུང་བྱས་པའི་གངས་སྐྱེས་སྒྲུབ་པ་སྐྱབས་དང་། བསམ་གྲུབ་གཉིས་ལ་བཀག་ཉར་ཁང་ནས་མི་སྤྱོད་ལས་འདས་པའི་མནར་གཅོད་དང་གཅར་རྡུང་བྱས་ཐད་ལ་སེམས་འཚབ་ཆེན་པོ་ཡོད་པ་མ་ཟད། ཆ་རྐྱེན་གང་ཡང་མེད་པའི་སྒོ་ནས་མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་སྐུལ་ལྕག་བདའ་འདེད་གནང་འདུག་རྒྱ་ནག་གཞུང་གིས་ཁུངས་སྐྱེལ་བདེན་དཔང་གང་ཡང་མེད་པར་ཕྱི་ལོ་2013་ལོའི་ཟླ་བ་8་པའི་ཚེས་པ་1་ཉིན་བསམ་གྲུབ་ལགས་དང་གངས་སྐྱེས་སྒྲུབ་པ་སྐྱབས་ལགས། ཤེས་རྒྱལ་ལགས། དྲན་གསལ་ལགས། གཡུ་སྦྲང་ལགས་བཅས་ཁོང་ལྔ་ལ་རྒྱ་ནག་གཞུང་གིས་དམར་ཤོག་རྒོལ་ལན་ཚོགས་པ་ཞེས་པའི་ཚོགས་པ་དེའི་ཚོགས་མི་ཡིན་པ་དང་། བོད་དོན་ལས་འགུལ་སྣེ་མང་སྤེལ་བའི་ཉེས་མིང་འོག་དཀར་མཛེས་ཁུལ་ཉག་ཆུ་རྫོང་ཁྲིམས་ཁང་ནས་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་དང་། ཁྲིམས་ཆད་དུས་ཡུན་གངས་སྐྱེས་སྒྲུབ་པ་སྐྱབས་ལ་ལོ་5་དང་ཕྱེད་ཀ་དང་བསམ་གྲུབ་ལགས་ལ་ལོ་5། གཡུ་སྦྲང་ལགས་ལ་ལོ་2། དྲན་གསལ་ལགས་ལ་ལོ་3། ཤེས་རྒྱལ་ལགས་ལ་ཁྲིམས་ཆད་ལོ་2་བཅས་བཅད་ཡོད་པ་རེད། གསེར་རྟ་རྫོང་ཁོངས་ནས་ཡིན་པ་ཁོང་ཚོ་ཚང་མ་རིམ་པས་གློད་གྲོལ་བཏང་ཡོད་ཀྱང་། གངས་སྐྱེས་སྒྲུབ་པ་སྐྱབས་དང་བསམ་གྲུབ་ལགས་གཉིས་ད་ཆ་འཇུ་བཟུང་བཀག་ཉར་འོག་ཡོད་པ་རེད། གངས་སྐྱེས་སྒྲུབ་པ་སྐྱབས་ནི་དཀར་མཛེས་ཁུལ་གསེར་རྟ་རྫོང་རག་ཀྲམ་ཡུལ་ཚོ་དགེ་འཕེལ་སྡེ་བ་ནས་ཡིན་པ་དང་བསམ་གྲུབ་ལགས་ནི་གསེར་རྟ་རྫོང་དགོན་མཆོག་སྡེ་བ་ནས་ཡིན་པ་རེད། ཡང་སྔ་ལོར་འཇུ་བཟུང་བྱས་པའི་བླ་བྲང་བཀྲ་ཤིས་འཁྱིལ་གྱི་དགེ་འདུན་པ་སྦྱིན་པ་རྒྱ་མཚོ་ལགས་དང་སྐལ་བཟང་སྨོན་ལམ་ལགས་གཉིས་ལ། རྒྱ་ནག་གཞུང་གིས་བསང་ཆུ་རྫོང་མི་དམངས་ཁྲིམས་ཁང་ཟེར་བས་ཟླ་བ་འདིའི་ཚེས་པ་12་ཉིན་ལོ་1་དང་ཕྱེད་ཀའི་ཁྲིམས་ཐག་བཅད་པའི་གནས་ཚུལ་འདུག་དགེ་འདུན་པ་ཁོང་གཉིས་ལ་ཕྱི་ལོ་2015་ལོར་རྒྱལ་གཅེས་པ་སངས་རྒྱས་མཚོ་ཡིས་རང་ལུས་མེར་སྲེག་སྐོར་གནས་ཚུལ་ཕྱི་ལ་མཁོ་སྤྲོད་བྱས་ཡོད་པ་ནག་ཉེས་བཙུགས་ཏེ། འཇུ་བཟུང་བཀག་ཉར་དང་བཙོན་འཇུག་བྱས་པ་ཞིག་ཡིན་འདུག་ཕྱི་ལོ་2015་ལོའི་ཟླ་བ་5་པའི་ཚེས་པ་27་ཉིན་བུ་ཕྲུག་གཉིས་ཀྱི་མ་ཡིན་པ་སངས་རྒྱས་མཚོ་ལགས་ཀྱིས་རང་ལུས་མེར་སྲེག་གནང་བར་འབྲེལ་བ་ཡོད་པའི་ཁག་དཀྲིའི་ཐོག་སངས་རྒྱས་མཚོའི་བཟའ་ཟླ་དང་བཀྲ་ཤིས་ཆོས་གླིང་གི་དགེ་འདུན་པ་བསྟན་འཛིན་བཟོད་པ། བསམ་གཏན་རྒྱ་མཚོ། བློ་བཟང་བསྟན་འཛིན། འཕྲིན་ལས་རྒྱ་མཚོ་བཅས་ཁྱོན་བོད་མི་ལྔ་རྒྱ་ནག་གཞུང་གིས་འཇུ་བཟུང་བྱས་ཡོད་པ་རེད། དགེ་འདུན་པ་སྦྱིན་པ་རྒྱ་མཚོ་ནི་བསང་ཆུ་རྫོང་འབོ་ར་ཡུལ་ཚོ་ནས་ཡིན་པ་དང་། དགེ་འདུན་པ་སྐལ་བཟང་སྨོན་ལམ་ནི་ཅོ་ནེ་ཆུ་བོ་བཞི་ཡུལ་ཚོ་ནས་རེད་འདུག་ལྟེ་གནས་ཁང་གིས་རྒྱ་ནག་དམར་ཤོག་གིས་བོད་ཁུལ་གྱི་རང་ལུས་མེར་སྲེག་དང་འབྲེལ་བར་བསྙད་དེ། ཁུངས་སྐྱེལ་བདེན་དཔང་གང་ཡང་མེད་པའི་དོགས་ཡོད་མི་སྣ་ཞེས་བོད་མིའི་སྟེང་ཤུགས་ཆེར་དྲག་གནོན་དང་གང་བྱུང་འཇུ་བཟུང་བྱེད་མུས་སུ་ཡོད་པ་དེར་ངོ་རྒོལ་བྱས་འདུག་ཁ་སང་ཚེས་པ་26་ཉིན་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔར་མཆོད་སྤྲིན་གཏོང་ཚར་དང་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་དབུ་བཞུགས་ཐོག་རྣམ་གྲྭ་འདུས་ཚོགས་དང་བཞུགས་སྒར་ཁུལ་གནས་འཁོད་རིས་མེད་ཆོས་སྡེ་ཁག་གི་དགེ་བཙུན་སྔགས་གསུམ་བཅས་ནས་བྱང་གཏེར་རིག་འཛིན་དུང་སྒྲུབ་ཀྱི་སྒོ་ནས་མ་ཧཱ་གུ་རུའི་ཚོགས་མཆོད་འབུམ་ཐེར་སྨིན་སྒྲུབ་ཞུ་བཞིན་ཡོད་པ་རེད། མ་ཧཱ་གུ་རུ་འབུམ་ཚོགས་འདི་བཞིན་ཚེས་པ་30་པ་ཉིན་གྲངས་ལྔའི་རིང་ལ་ཚོགས་གནང་གི་ཡོད་པ་རེད། རང་རིགས་དྭང་སློབ་ནས་ལོ་ལྟར་མ་ཧཱ་གུ་རུ་འབུམ་ཚོགས་འདི་བཞིན་རྒྱལ་བའི་སྐུ་ཕྱྭ་དང་བོད་དོན་བདེན་མཐའ་གསལ་ཐབས་སུ་དམིགས་ཏེ་འབུལ་གཤོམ་གནང་བཞིན་པ་རེད། རྣམ་གྲྭ་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་མ་ཧཱ་གུ་རུ་འབུམ་ཚོགས་མཆོད་འབུལ་གྱི་དམིགས་ཡུལ་གང་ཡིན་དང་། དེ་བོད་བསྟན་སྲིད་དང་འབྲེལ་བ་ཇི་ལྟར་ཆགས་ཀྱི་ཡོད་སྐོར་སོགས་ངོ་སྤྲོད་གནང་གསལ། སྤྱིར་བཏང་ནས་འཛམ་བུ་གླིང་སྤྱི་དང་ཁྱད་པར་དུ་ང་ཚོ་བོད་ཀྱི་བསྟན་སྲིད་དང་ལྷག་པར་དུ་ད་དངོས་གནས་དྲང་གནས་དེང་སང་པའི་གཞིས་བྱེས་གཉིས་མཉམ་འཛོམས་ཀྱི་ཐོག་ནས་དེ་ནས་པའི་རྒྱལ་བ་རིན་པོ་ཆེ་བོད་ལ་ཞབས་སོར་འཁོད་རྗེས་བདེ་སྐྱིད་ཉི་མ་མྱུར་དུ་འཆར་བའི་གི་དོན་དག་ལ་ད་ང་རང་ཚང་མ་གི་ད་སྨོན་ལམ་དང་ཅིག་བསགས་སྦྱང་དང་དེ་ནས་པའི་ང་རང་ཚོ་དེ་རིང་སྐྱོན་དགོས་ཡིན་ཙང་ད་ལྟ་འདི་གུ་རུ་རིན་པོ་ཆེ་དང་འབྲེལ་བའི་འབུམ་ཚོགས་དེ་ད་བོད་ཀྱི་བསྟན་སྲིད་དང་སྤྱི་ཡོངས་ཀྱི་ཐོག་ལ་ཞེ་པོ་ཅིག་ཕན་རླབས་ཆེན་པོ་ཅིག་རེད་བསྡད་ཡོད་ཡིན་ཙང་དེ་འདྲའི་གི་ཐོག་ནས་ད་འདི་ག་རེ་ཟ་འབུམ་ཚོགས་ཕུལ་ཡ་དེ་དེ་འདྲ་ཅིག་རེད་བསྡད་ཡོད་རེད། ཚེས་པ་24་ཉིན་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་མཆོག་གིས་སྦུ་མིང་ཊོན་གྲོང་ཁྱེར་ནང་མདོ་སྨད་སྐུ་འབུམ་དགོན་པའི་མཁན་ཟུར་ཨ་ཀྱཱ་རིན་པོ་ཆེ་མཆོག་གིས་བོད་སོག་ནང་ཆོས་རིག་གཞུང་བསྟི་གནས་ཁང་དང་ སྐུ་འབུམ་བྱམས་བརྩེ་གླིང་གི་དབུ་འཛིན་གྱི་ཐུགས་འགན་བཞེས་ནས་ལོ་10་འཁོར་བའི་དུས་དྲན་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་ཕེབས་བཞུགས་ཀྱིས་གསུང་བཤད་གནང་འདུག་སྐུ་ཚབ་དོན་གཅོད་མཆོག་གིས་རིག་གཞུང་བསྟི་གནས་ཁང་འདི་ཐོག་མར་དབུ་འཛུགས་གནང་མཁན་སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་འཇིགས་མེད་ཐུབ་བསྟན་ནོར་བུ་མཆོག་གི་མཛད་རྗེས་རྣམས་ལ་དྲན་གསོ་བསྔགས་བརྗོད་གནང་བ་དང་། ཕྱི་ལོ་2006་ལོར་ཨ་ཀྱཱ་རིན་པོ་ཆེ་མཆོག་གིས་བསྟི་གནས་ཁང་དེའི་ཐུགས་འགན་བཞེས་པ་ནས་བཟུང་། ༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་ལམ་སྟོན་དང་མཐུན་པའི་སྒོ་ནས་ཕྱག་ལས་གནང་ཡོད་པ་འདིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ལས་དོན་དང་། ཕྱི་ནང་གི་དོན་གཉེར་ཅན་མང་པོར་ཞབས་ཞུ་རྒྱ་ཆེ་སྒྲུབ་ཐུབ་པ་བྱུང་བར་བསྔགས་བརྗོད་གནང་འདུག་དེ་བཞིན་སྐུ་ཚབ་དོན་གཅོད་མཆོག་ནས་ས་གནས་བོད་མི་ཚོར་སྐུ་ཚབ་དོན་གཅོད་ཁང་གི་མ་འོངས་ལས་དོན་གྱི་ཁ་ཕྱོགས་ཇི་ཡིན་དང་། མང་ཚོགས་ནས་དོན་ཁང་གི་ལས་དོན་ལ་ཕྱར་གྲུ་མཉམ་འདེགས་དགོས་པའི་སྐོར། བོད་མི་ནང་ཁུལ་ཆིག་སྒྲིལ་དགོས་པའི་གལ་ཆེའི་རང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྣམས་ལ་དུས་ནས་དུས་སུ་བཀའ་སློབ་ལམ་སྟོན་ཕེབས་པ་རྣམས་བླང་དོར་མ་ནོར་བ་གནང་དགོས་པའི་སྐོར་སོགས་གསུང་བཤད་གནང་ཡོད་པ་རེད། སྐུ་ཚབ་དོན་གཅོད་མཆོག་ཨ་ཀྱཱ་རིན་པོ་ཆེ་དགུང་གྲངས་66་ལ་ཕེབས་པའི་འཁྲུངས་སྐར་གྱི་མཛད་སྒོ་སྟབས་བདེ་ཞིག་གནང་ཡོད་པ་དེའི་ཐོག་ལ་ཡང་ཆེད་ཕེབས་ཀྱིས་འཚམས་འདྲི་ཞུས་གནང་འདུག་བོད་སོག་ནང་ཆོས་རིག་གཞུང་བསྟི་གནས་ཁང་འདི་བཞིན་ཕྱི་ལོ་1979་ལོར་སྐུའི་གཅེན་པོ་ཞིང་གཤེགས་སྟག་འཚེར་རིན་པོ་ཆེ་ཐུབ་བསྟན་འཇིགས་མེད་ནོར་བུ་མཆོག་ནས་ཐུགས་འགན་རྐང་བཞེས་ཀྱིས་གསར་འཛུགས་གནང་ཞིང་། ཕྱི་ལོ་2007་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རིག་གཞུང་བསྟི་གནས་ཁང་གི་དགོས་དམིགས་རྒྱ་ཆེར་འཕེལ་རྒྱུའི་དགོངས་བཞེད་དང་འབྲེལ། བོད་སོག་ནང་ཆོས་རིག་གཞུང་བསྟི་གནས་ཁང་ཞེས་པའི་མཚན་གསོལ་རས་བསྩལ་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་། བོད་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡ་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་7་པའི་ཚེས་28་དང་སྤྱི་ཟླ་9་པའི་ཚེས་28་རེས་གཟའ་ལྷག་པ། ཉིན་རྒྱབ་ཆུ་ཚོད་2་དང་སྐར་མ་36་བར་རིམ་གྲོ་ཟླ་སྐར་དཀར། འབྱུང་འཕྲོད་ཆུ་གཉིས། འཕྲོད་སྦྱོར་བཟང་བས་གལ་ཆེའི་ལས་དོན་སོགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། དཔེར་ན་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། རབ་བྱུང་གི་སྡོམ་པ་ཞུ་བ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། དབང་བསྐུར་བ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་། ཁང་པ་གསར་པ་སྒོ་འབྱེད་བྱེད་པ། ཁང་པ་ཉོ་ཚོང་བྱེད་པ། ཁང་པ་གསར་པར་སྤོ་བ་སོགས་གནང་བ་ཡིན་ན་བཟང་པོ་ཡོད། ཉིན་རྒྱབ་ཆུ་ཚོད་2་དང་སྐར་མ་36་གི་རྗེས་སུ་རིམ་གྲོ་ཟླ་སྐར་ཆུ། འབྱུང་འཕྲོད་མེ་ཆུ། འབྱུང་འཕྲོད་ངན་པས་གོང་གི་ལས་དོན་རྣམས་གནང་རྒྱུ་མེད། ལྷག་པར་དུ་དེའི་ཉིན་གཟའི་རྣམ་འགྱུར་གྱིས་པའི་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ། ཆང་སའི་རྟེན་འབྲེལ་བྱེད་རྒྱུ་ངན་པས་གནང་རྒྱུ་མེད། གཞན་ཡང་དུར་གྱི་ནང་གོས་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དུར་ཁྲོད་ལ་འཁྱེར་རྒྱུ་མེད་པས་ངེས་པར་དུ་འཛེམ་དགོས། བོད་ནང་བ་མོ་བབས་པའི་འགོ་ཚུགས། བོད་ཟླ་7་པའི་ཚེས་29་དང་སྤྱི་ཟླ་9་པའི་ཚེས་29་རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་ཆུ། འབྱུང་འཕྲོད་མེ་རླུང་། འབྱུང་འཕྲོད་བཟང་པོ་ཡོད་པས་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། དཔེར་ན། ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། རབ་ཏུ་བྱུང་བ། ས་བོན་འདེབས་པ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། བསྟན་བཅོས་རྩོམ་པ། རྩོམ་གྱི་རིགས་སོགས་འགོ་འཛུགས་བྱེད་པ་དང་། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་གསར་པར་སྤོ་བ། རླངས་འཁོར་གསར་དུ་ཉོ་བ་སོགས་བྱ་བ་གལ་ཆེའི་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ཡིན་ན་ཡང་དབུ་ལག་འཁེལ་བའི་གཡང་སྒྲུབ་དང་གཡང་འགུགས་བྱེད་པ་དང་ཆང་སའི་རྟེན་འབྲེལ་བྱེད་རྒྱུ་མེད་པ་མ་ཟད། དངུལ་ཕོན་ཆེན་པོ་གཞན་ལ་སྤྲོད་པ་དང་བུ་ལོན་གཏོང་རྒྱུ་སོགས་གནང་རྒྱུ་མེད། གཞན་ཡང་གཤིན་གྱི་རྣམ་དཀར་གཤིན་པོའི་ཆེད་དགེ་ལས་དང་གཏོར་མ་སོགས་གནང་རྒྱུ་མེད་པའི་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་ཆེ།